རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ལོ་2026 ཕྱི་ཟླ་2 པའི་ཚེས་པ་3 རེད་འདུག་ང་ཇོ་རི་ཉི་མ་ཡིན། དེ་ནས་ཕྱི་ལོ་2026 ཕྱི་ཟླ་2 པའི་ཚེས་པ་24 ལ། དགའ་ལྡན་ཕོ་བྲང་གི་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསལ་བསྒྲགས་བྱས་པའི་གི་ཡིག་ཆ་འདིའི་སྐོར་ལ། སྐད་ཆ་ཚིག་གསུམ་བཤད་ཡ་ཡིན། བཤད་ཡ་དེ། དེ་ཡང་ང་ཇོ་རི་སྒེར་གྱི་ངོས་ནས་བཤད་གི་ཡོད། མ་གཏོགས། མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པའི་ངོས་ནས་བཤད་གི་མེད། དེ་ནས་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་པའི་མིང་ཐོག་ནས་བཤད་གི་མེད་ཟེར་བྱས། དེ་དང་པོ་དེ་གསལ་བཤད་བྱས་ཡིན། དེ་རིང་སྐད་ཆ་འདི་བཤད་པ་དེ་ང་རང་སྒེར་གྱི་ཡིན་ལ། ང་རང་སྒེར་གྱི་འགན་འཁྱེར་གི་ཡིན། མ་གཏོགས་ཚོགས་པ་དང་གོ་གནས་དང་འབྲེལ་བ་མེད་ཟེར་བྱས། དེ་དང་པོ་དེ་གསལ་བཤད་བྱས་ན་བསམ་སོང་། དེ་ནས་ད་འདི་ཡིག་ཆ་འདི་དགའ་ལྡན་ཕོ་བྲང་ཡིག་ཚང་གིས་བཏང་ཡ་བཏང་འོས་ཡ་བཏང་ས་དེ། དེ་ནས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གཉིས་ལ་བཏང་རེད་འདུག་ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཟེར་ཡ་དེ་ག་འདྲས་ཞིག་ཡོང་མིན་མི་ཤེས། དེ་སྲིད་ཀྱི་ཚོགས་མི་སུ་ཡིན་མི་ཤེས། ད་ག་འདྲས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཡིན་མིན་ཡང་ངས་ཧ་གོ་གི་མེད། དེ་ག་ལབ་དགོས་རེད། བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཟེར་ཡ་དེ། དེ་ནས་ཡིག་ཆ་འདིའི་ནང་ལ་བཀོད་ཡ་བྱས་ན། འདི་གའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་དང་ཚོགས་མི་སྐུ་མགྲོན་དེ་བཞིན་མཇལ་བཅར་བ་དང་འབུལ་ཚན་འདེམས་མི་བཅས་པའི་ནང་དུ། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་ཟུར་ཟ་བྱེད་མཁན་དང་དོལ་རྒྱལ་རྗེས་འབྲང་པ་བཅས་དོ་སྙོམས་ཀྱི་རིགས་དང་དེ་དག་ལ་ཆེད་དུ་སོ་སོ་གི་འབྲེལ་བ་ཡོད་རིགས་ཡོད་ཚུལ་བརྟན་བཞུགས་འབུལ་ཐབས་མ་མཆིས་པས་དེ་ལུགས་ངེས་ཚུལ་དགོངས་བཞེས་གནད་གཏད་ཡོད་པ་ཞུ་ཟེར། ད་ག་རེ་ལབ་ལབ་ན། ད་དོལ་རྒྱལ་དང་དོལ་རྒྱལ་རྗེས་འབྲང་པ། དེ་གས་ལ་ཆེད་དུ་སོ་སོ་གི་འབྲེལ་བ་ཡོད་མཁན་དེ་འདྲ་ཡིན་ན། དེ་ནས་ད་བརྟན་བཞུགས་ཀྱི་འབུལ་ཐབས་ཡོད་མ་རེད། ལབ་ནས་དེ་འདྲ་ལབ་འདུག་དེ་ནས་ད་དེ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་དེ་དོལ་རྒྱལ་དང་དོལ་རྒྱལ་རྗེས་འབྲང་པ་ལ་འབྲེལ་བ་ཡོད་མཁན་ཞིག་ཨ་རེད། དེ་དང་པོ་སྐད་ཆ་དེ་ཆགས་ཀྱི་རེད་བ། དེ་ནས་ད་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ཡ་དེ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཟེར་ཡ་དེ། བཙུགས་མཁན་དེ་སུ་རེད། བཙུགས་བཅུག་མཁན་དེ་སུ་རེད། དེ་དང་པོ་དེ་འགོ་ཚུགས་དགོས་ར། འགོ་ཚུགས་ནས། བོད་རྒྱལ་ཁབ་ངས་ཟེར་བ་ལ་དེ་དང་པོ་བོད་རྒྱལ་ཁབ་བཙུགས་མཁན་གྱི་མི་དེ་སུ་རེད། དེ་ཧ་གོ་དགོས་ར། དེ་དང་པོ། བོད་རྒྱལ་ཁབ་བཙུགས་མཁན་གྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་དེ་ངོ་ཤེས་དགོས་ར། བོད་ལ་གཅིག་བཤད་པ་ལ། མདོ་ཁམས་ཆུ་བཞི་སྒང་དྲུག་ལ་གཅིག་བཤད་པ་ལ་དེ་དང་པོ་མདོ་ཁམས་ཆུ་བཞི་སྒང་དྲུག་བཙུགས་མཁན་དེ་ཐོག་མ་བཙུགས་མཁན་དེ་ངོ་ཤེས་དགོས་ར། འོ་དེ། དགའ་ལྡན་ཕོ་བྲང་ཡིག་ཚང་ལ་ངོ་སྤྲོད་ཅིག་ཞུ་ན་བསམ་སོང་། དེ་ནས་འདི། དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཀྱི་དེབ་ཐེར་དང་པོ་རེད། དེ་ནས་དེབ་ཐེར་དང་པོ་གཞི་བཟུང་བྱས་ན། དེ་ནས་ཀོ་ཐོག་གྲུ་ཁ་ལ་དམག་སྒར་རྒྱག་ཚུལ་ནི། དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ། ཀོ་ཐོག་གྲུ་ཁ་ལ་དམག་སྒར་རྒྱག་ག་འགྲོ་བཅུག་མཁན་དེ་ལུས་རྩལ་རྒྱག་མཁན་དེ་དོལ་རྒྱལ་ཆགས་བསྡད་ཡོད་རེད། འདི་ནང་ཤོག་ལྷེ། འདི་ནི་ཕར་ལྟ་རྒྱག་ས་ཡོད། འདི། བོད་ཟླ་དང་པོའི་ཚེས་པ། བོད་ཟླ་བཞི་པའི་ཚེས་པ་8ཉིན་ཟེར་བྲིས་འདུག་བོད་ཟླ་བཞི་པའི་ཚེས་པ་8ཉིན་སྤོ་ལོ་རི་ཁྲོད་དུ་རྒྱལ་སྲས་རྡོ་རྗེ་ཤུགས་ལྡན་གྱི་སྐུ་རྟེན་ཉིད་ཚ་བ་རོང་པ་དམ་པ་བློ་གྲོས་ཀྱི་ཁང་པའི་ནང་གདན་ཞུས་ཀྱིས་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་འཐུས་མི་12ཀྱིས་འབྲོག་སྡེ་ཆུ་འགག་འབྲོག་ཡུལ་ས་ཆ་སོགས་ས་ཆ་ཡོད་པ་ཞིག་ཞུས་པས། ཨ་འབྲུག་མགོན་པོ་བཀྲ་ཤིས་གཙོ་བོ་གྱུར་པའི་དེ་ནི་ཁོ་ཚོ་ད་སྤོ་ལོ་རི་ཁྲོད་ནང་ལ་དོལ་རྒྱལ་པ་ཕྱིན་ནས་དེ་ནི་དོལ་རྒྱལ་ལ་ཞུ་འདུག་ཁོ་ཚོ་གི་ཆུ་བཞི་སྒང་དྲུག་གི་འཐུས་མི་12ཀྱིས། ད་ང་ཚོ་ག་འདྲ་བྱེད་དགོས་རེད། ག་པར་འགྲོ་དགོས་རེད། ག་པར་བསྡད་དགོས་རེད། ག་འདྲ་བྱས་ན་དྲག་ས་རེད་ཟེར་བྱས། ཨ་ནི་དོལ་རྒྱལ་ལྷ་ལ་ཡར་ཞུས་ཏེ། ཨ་ནི་ལྷ་གིས་ག་འདྲ་ལབ་འདུག་དོལ་རྒྱལ་གིས་ག་རེ་ལབ་འདུག་ལབ་ན། ད་ཆ་བོད་རིགས་སེར་སྐྱ་ཡོངས་རྫོགས་བློ་བདེ་བག་ཕེབས་སུ་བསྡད་པའི་སྐབས་མེད་ཅིང་། ཚང་མས་ནུས་ཤུགས་གཅིག་སྒྲིལ་གྱི་སྒོ་ནས་རང་ཡུལ་སྲུང་སྐྱོབ་དང་ཟེར། ཏན་ཏན་དུ་ཞབས་འདེགས་ཞུ་སླད་ལྷོ་གྲི་གུ་འདྲ་བའི་འགྲོ་དོན་འཕྲལ་སྐྱེལ་དགོས་ཟེར། དེ་ནས་འདི་ལ་འདུག་ད་བོད་པ་སེར་སྐྱ་ཚང་མ་ད་ད་ལྟ་ཕྱི་ལོ་1957ལོ་ལ་ར། ཨ་ནི་བློ་བདེ་བག་ཕེབས་བྱས་ནས་བསྡད་པའི་དུས་ཚོད་མ་རེད་ཟེར། སོ་སོའི་ལུང་པ་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་ཀོ་ཐོ་གྲི་ཁ་མཚོ་གྲི་གུ་འདྲ་བའི་དེའི་རྩ་ལ་འཕྲལ་སྐྱེལ་བྱས་ཟེར་བྱས་ལུང་བསྟན་དེ་བརྒྱབ་འདུག་ཨ་ནི་ལུང་བསྟན་དེ་བརྒྱབ་པ་གཞིར་བཟུང་གིས་དེ་ནས་ཨ་འབྲུག་རྒད་པོ་བཀྲ་ཤིས་དང་འཐུས་མི་12དེ་གས་ཀྱིས་སྣེ་ཁྲིད་པའི་དེ་ནས་ཀོ་ཐོ་གྲི་ཁ་ལ་དམག་སྒར་བརྒྱབ་པ་རེད། ཆུ་བཞི་སྒང་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་ཕལ་ཆེར་འདི་ཉིན་འགའ་ཡིན་ས་ཕྱི་ཟླ་6པའི་འདི་བོད་ཟླ་4པའི་ཚེས་པ་8ལ་རེད་འདུག་ཨ་ནི་ཕྱི་ཟླ་6པའི་གི་ཚེས་པ་16ལ་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་དབུ་བརྙེས་ར། ཨོ་དེ་ཧ་གོ་གི་རེད་ད། ཐེངས་དང་པོ་ཆུ་བཞི་སྒང་དྲུག་ལ་བརྟན་བཞུགས་ཕུལ་ཆོག་ཡོད་མ་རེད་ཟེར་ལབ་ན། དེ་གར་ས་དོལ་རྒྱལ་བསྟེན་མཁན་དང་། ཆོས་དང་སོ་སོ་གི་འབྲེལ་བ་ཡོད་མཁན་དང་དེ་གས་བརྟན་བཞུགས་ཕུལ་ག་ཡོང་ན་འགྲིག་གི་མ་རེད་ཟེར་ལབ་པ་ཡིན་ན། མདོ་ཁམས་ཆུ་བཞི་སྒང་དྲུག་ལ་བརྟན་བཞུགས་ཕུལ་ཆོག་ཡ་ཡོད་མ་རེད། ཕུལ་ཆོག་ཡ་ཡོད་མ་རེད་ད། གང་ཡིན་ཟེར་ན་མདོ་ཁམས་ཆུ་བཞི་སྒང་དྲུག་ཁོ་རང་བཙུགས་12ཁོ་རང་དོལ་རྒྱལ་རེད། ཨ་འབྲུག་རྒད་པོ་བཀྲ་ཤིས། དོལ་རྒྱལ་གྱི་གཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་གཉིས། ཨ་འབྲུག་རྒད་པོ་བཀྲ་ཤིས་ཀྱི་གསུམ། ཁོ་ཚོ་གི་འགོ་ཁྲིད་ནས་བཙུགས་བཞག་འཇོག་གི་ཚོགས་པ་ཞིག་རེད་ད། དེ་ནི་འདི་དེ། བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་དམག་རྟགས་ཀྱི་ཐོག་ལ་ཡོང་འཇོག་གི་འདི་གྲི་གཅིག་དེ། དོལ་རྒྱལ་རལ་གྲི་རེད། ཆོས་སྡེ་གི་རལ་གྲི། དེ་ནི་ང་ཚོ་ཚང་མ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་མི་ཚང་མ་དར་ཆ་འདི་ཡི་འོག་ལ་བསྡད་ཡོད་རེད། ང་ཚོ་གི་དར་ཆ་འདི་བཤར་ཡོད་རེད། ཨ་ནི་ང་ཚོ་དེ་མདོ་ཁམས་ཆུ་བཞི་སྒང་དྲུག་དང་དོལ་རྒྱལ་གཉིས་འབྲེལ་བ་མེད་ཡ་ག་འདྲས་སེ་ཆགས་ཡོད་རེད། ཆགས་ཡ་ཡོད་མ་རེད་ད། དེ་ལོ་རྒྱུས་རེད་ད། དེ་ལོ་རྒྱུས། ཨོ་དེ་ཅི་ཞིག་ན་སོང་སོང་། ཨ་ནི་དེ་འདི་ནང་ལ་དོ། དེ་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་ཡིག་ཆ་དེ་ནང་ལ་དོ། དོལ་རྒྱལ་རྗེས་འབྲང་པ་དང་བཅས་དམ་ཉམས་རིགས་དེ་དག་ལ་ཆོས་དང་སོ་སོ་གི་འབྲེལ་བ་ཡོད་རིགས་ཡོད་ཚད་བརྟན་བཞུགས་འབུལ་ཐབས་མ་མཆིས་པས་ཟེར། བརྟན་བཞུགས་འབུལ་མཁན་ཡོང་ན་འགྲིག་གི་མ་རེད་ལབ་ར་བ། ཨ་ནི་ལབ་ན་བཀག་དགོས་ར། ད་ཕར་བཀག་ཡོང་ཁྱེད་ཚོ་ལ་དངུལ་ཡ་དགོས་ར། རེད་མ་རེད། དཀྲུག་ཤིང་ཡ་རྒྱག་དགོས་ར། དངུལ་ཡ་དགོས་ར། ཡང་བཀག་ན་དངུལ་དེ་རག་གི་མ་ར། ཡང་དཀྲུག་ཤིང་ཅིག་མ་རྒྱག་ན་ཁྱེད་ཚོ་བློ་བདེ་གི་མ་ར། ག་ཡིན་ཟེར་ན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་རྒྱ་གུང་ཁྲན་ཏང་གི་དགྲ་བོ་ངོ་མ་དེ་རེད་བ། རྒྱ་གུང་ཁྲན་བསད་མཁན་ངོ་མ་དེ་རེད་བ། རྒྱ་གུང་ཁྲན་བསད་ཤི་མཁན་ངོ་མ་དེ་དོལ་རྒྱལ་རེད་བ། ཀོ་ཐོ་གྲི་ཁ་ལ་དམག་རྒྱག་དགོས་རེད། རང་ཡུལ་སྲུང་སྐྱོབ་བྱེད་དགོས་རེད། རྒྱ་དམར་དང་འཐབ་དགོས་རེད་ཟེར་མཁན་དེ་དོལ་རྒྱལ་རེད་བ། ཨ་ནི་ཁྱོད་ཚོ་དོལ་རྒྱལ་སྐོར་ལ་གཉིད་ན་དེ་རྒྱུ་མཚན་དེ་ཡིན་གྱི་རེད་བ། ཁ་མེད་པ་ཁྱོད་ཚོ་དགའ་ལྡན་ཕོ་བྲང་ནང་གི་རྒྱ་མི་རྒྱུག་ཁྱི་ཡིན་པའི་མི་མང་པོ་ཡོད་བ། ཨ་ནི་འདི་འོག་གི་ས་ཡིག་འདི་སྡེ་སྲིད་ས་ཡིག་རེད། དགའ་ལྡན་ཕོ་བྲང་ཡིག་ཚང་ཟེར་མིང་མི་འདུག་ཨ། ས་ཡིག་གཅིག་པུ་ཞིག་རྒྱག་འདུག་ཨ། སུའི་ས་ཡིག་རེད། སུའི་ས་ཡིག་ཡིན་མདོག་མདོག་རེད། འདི་རྒྱལ་བ་རིན་པོ་ཆེ་གི་ས་ཡིག་མ་རེད་ད། ང་ཚོ་ཡང་རྒྱལ་བ་རིན་པོ་ཆེའི་ས་ཡིག་ངོ་ཤེས་ཀྱི་ཡོད་ད། འདི་རྒྱལ་བ་རིན་པོ་ཆེའི་ས་ཡིག་མ་རེད་ད། ས་ཡིག་རྫུན་མ་རེད་འདི། སུའི་ས་ཡིག་རྒྱག་ཡོད་རེད། འདི་ཡིག་ཆ་འདི་མཐའ་ལ་སུའི་ས་ཡིག་རྒྱག་ཡོད། ཨོ་དེ་འདྲའི་ཅི་ཞིག་ན་བསམ་སོང་། མདོར་བསྡུས་ན་ཁྱོད་རང་ཚོ་ལ་དོལ་རྒྱལ་དང་འབྲེལ་བ་ཡོད་མཁན་གྱི་དེ་ཆོས་དང་སོ་སོ་གི་འབྲེལ་བ་ཡོད་མཁན་དེ་གའི་གི་བརྟན་བཞུགས་ཕུལ་མ་ཆོག་ན། དབུས་མདོ་ཁམས་ཆུ་བཞི་སྒང་དྲུག་ཕར་བཀག་དགོས་རེད་མ་གཏོགས་ཀྱི་བས། དབུས་མདོ་ཁམས་ཆུ་བཞི་སྒང་དྲུག་ཁོ་རང་ཡོང་ས་ཡོང་ཁུངས་ཚོགས་པ་བཙུགས་མཁན་ཁོ་རང་དོལ་རྒྱལ་རེད། ཨ་ནི་དོལ་རྒྱལ་བསྟེན་མཁན་དེ་གའི་གི་ཕ་ཁྱབ་རེད། མདོ་ཁམས་ཆུ་བཞི་སྒང་དྲུག་ཟེར་མཁན་དེ་དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་གའི་གི་ཕ་ཁྱབ་རེད་ད། ཧ་གོ་སོང་། དེ་ཧ་གོ་དགོས་རེད་ཁྱོད་ཚོ། རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནོར་ཡ་མེད་རེད། ཨ་མ་དང་མནའ་མ་ནོར་ཡ་མེད་རེད་ད། ཨོ་དེ་རེད། དེ་ནས་ད་དོལ་རྒྱལ་གྱི་བརྟན་བཞུགས་ཕུལ་ན་འགྲིག་དོལ་རྒྱལ་དང་ཆོས་དང་སོ་སོ་གི་འབྲེལ་བ་ཡོད་མཁན་དེ་གའི་གི་བརྟན་བཞུགས་ཕུལ་ན་འགྲིག་གི་མ་རེད་ལབ་གི་འདུག་ཨ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཆོས་སྡེ་ལ་ཉེ་བརྟན་བཞུགས་ཕུལ་སེང་ཁྲི་འདུག་བྱེད་མཁན་དེ་དོལ་རྒྱལ་རེད་ད། དེ། མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ནང་དེབ་ཐེར་དང་པོ་ནང་འདི་བྲིས་བཞག་ཡོད། དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་གནད་ཡོད་མི་སྣ་ཁ་ཤས་ཀྱིས་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་སྐུ་མདུན་དུ་སོང་ནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་འདིའི་ལས་འགུལ་སྤེལ་ཕྱོགས་སུ་གོ་སྐབས་ཇི་ལེགས་ཀྱི་འོག་ལུགས་ཞུས་པས་ལྷས་ས། དེ་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཁོ་ཚོ་ཕྱིན་བྱས་ནས་ད་དོལ་རྒྱལ་ལ་ཡ་ད་ཁོ་ཚོ་གི་དབང་ལུང་མན་ངག་ཞུས་རེད་ད། མདོ་ཁམས་ཆུ་བཞི་སྒང་དྲུག་གི་ལས་དོན་བྱེད་ཕྱོགས་ག་འདྲའི་དགའ་གི་འདུག་ག་རེ་བྱས་ན་ཡག་ས་རེད། ག་རེ་བྱས་ན་དགའ་ས་རེད་ཟེར། ཨ་ནི་ཡར་ཞུ་དུས། ཨ་ནི་ལུང་བསྟན་ཨ་འདྲ་བརྒྱབ་ཡོད་རེད། དཔའ་མ་ཞུམ་ས་འོག་མཐའ་འདྲེན་ཞིག་ཟེར། ཐང་མ་ཞུམ་ཆོས་ཀྱི་རྒྱལ་མཚན་སྒྲེང་། དེ་དོལ་རྒྱལ་གྱི་ལུང་བསྟན་རྒྱག་རྒྱུ་རེད། ཨ་ནི་དེའི་ལུང་བསྟན་དེ་ལ་གོ་བ་ལེན་ནས་ཨ་ནི་ཁོ་ཚོ་འདི་ལ་ཡོད་ར། ལུང་བསྟན་གོ་བ་བླངས་ནས་མདོ་ཁམས་ཆུ་སྒང་ཁུལ་གྱི་གནད་ཡོད་མི་སྣ་ཁག་ཅིག་གིས་གསང་སྟབས་སུ་བསྡུ་སྐོང་གིས་བོད་ཀྱི་བསྟན་སྲིད་ལ་སྨན་པའི་ཆོས་ཕྱོགས་ཀྱི་བྱ་བ་གང་ལེགས་ཞུ་དགོས་པའི་སྐོར་གྲོས་བསྡུར་རིམ་པ་གནང་མཐར། ཨ་ནི་ཁོ་ཚོ་གིས་ད་ཆོས་ཕྱོགས་ཀྱི་དཔའ་མ་ཞུམ་ཐང་མ་ཞུམ་ཆོས་ཀྱི་རྒྱལ་མཚན་སྒྲེང་ཟེར་ཡ་ད་ཆོས་ཕྱོགས་ཀྱི་བྱ་བ་དེ་ག་འདྲས་སེ་བྱེད་དགོས་རེད་ཟེར་ཁོ་ཚོ་གིས་གྲོས་བསྡུར་བྱས་དུས་ཨ་ནི་ཁོ་ཚོ་གིས་སེམས་ཁྲལ་སྡུག་ཡ་དང་། བརྟན་བཞུགས་ཕུལ་ཡ། དེ་འདྲའི་ཐག་གཅོད་བྱས་བྱས་དེ་ནས་ཁོ་ཚོ་གིས་ཕྱི་ལོ་1957་ལོ་ལ་དེ་ནས་རྒྱལ་བ་རིན་པོ་ཆེ་ལ་སེམས་ཁྲལ་སྡུག་ཨ་ནི་བརྟན་བཞུགས་ཕུལ་ཡོད་ར། དེ་ལོ་རྒྱུས་ཀྱི་དེབ་ཐེར་ནང་བྲིས་བཞག་ཡོད་ར་འདི། དེ་བརྟན་བཞུགས་ཕུལ་བཅུག་མཁན་དེ་དོལ་རྒྱལ་རེད་ད། ད་དོལ་རྒྱལ་དང་ཆོས་དང་ཟང་ཟིང་གི་འབྲེལ་བ་ཡོད་ན་བརྟན་བཞུགས་ཕུལ་བཅུག་མེད་ཨེ། སེམས་ཁྲལ་དེ་སྡུག་བཅུག་མཁན། ད་ལྟ་སེམས་ཁྲལ་ག་རེ་ཟེར་སེམས་ཁྲལ་ཞི་དྲག་འོ་བརྒྱལ་དེ་སྡུག་བཅུག་མཁན་དེ་དོལ་རྒྱལ་རེད་ད། སེམས་ཁྲལ་དེ་མི་དགོས། སེམས་ཁྲལ་དེ་དགོས་དང་མི་དགོས། སྡུག་བཅུག་མཁན་དེ་དོལ་རྒྱལ་རེད་ད། འདི་ཆུ་བཞི་སྒང་དྲུག་གི་དེབ་ཀྱི་ནང་གསལ་པོ་བྲིས་ཡོད་རེད་ད། དོལ་རྒྱལ་གྱི་ལུང་བསྟན་རྒྱག་དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་ཚོ་གི་ལག་ལེན་བསྟར་བྱས་ནས་ཨ་ནི་སེམས་ཁྲལ་སྡུག་བརྟན་བཞུགས་ཕུལ་དེ་འདྲའི་བྱེད་བཅུག་མཁན་དེ་གི་དོལ་རྒྱལ་རེད། ད་ལྟ་དོལ་རྒྱལ་དང་འབྲེལ་བ་ཡོད་ན་བརྟན་བཞུགས་དེ་ཕུལ་བཅུག་མེད་འདྲ་བོ་ལ། ཆུ་བཞི་སྒང་དྲུག་དང་དོལ་རྒྱལ་གཉིས་འབྲེལ་བ་དེ་ཁ་བྲལ་ཡ་ཡོད་མ་རེད། དེ་ལོ་རྒྱུས་སྒང་ལ་བཀོད་ས་རེད། བོད་རྒྱལ་ཁབ་དང་རྒྱལ་པོ་གཉའ་ཁྲི་བཙན་པོ་གཉིས་ཁ་བྲལ་ཡ་ཡོད་མ་རེད། དེ་ལོ་རྒྱུས་རེད། བྱས་ཚར་འཇོག་གི་ལོ་རྒྱུས་རེད། དེ་ལ་བཟོ་བཅོས་རྒྱག་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེས་གསུང་ཡ་ལོ་རྒྱུས་ལ་བཟོ་བཅོས་རྒྱག་ཡ་ཡོད་མ་རེད་གསུངས་འདུག་ཨ། ལོ་རྒྱུས་ལ་བཟོ་བཅོས་རྒྱག་ཡ་ཡོད་མ་རེད་བ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་དང་དེ་ནས་དོལ་རྒྱལ་བར་གྱི་འབྲེལ་བ་དེ་ལ་དེ་འགྱུར་བ་གཏོང་ཡ་ཡོད་མ་རེད་བ། དེ་ཕྱིན་ཚར་རེད་བ། ལོ་རྒྱུས་རེད་བ། དོལ་རྒྱལ་བསྟེན་མཁན་མི་དེ་གས་དཀའ་ལས་བརྒྱབ་ནས་བཙུགས་བཞག་རྒྱུ་རེད་ད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་དོལ་རྒྱལ་བསྟེན་མཁན་དེ་གས་ཀྱི་ཕ་ཁྱིམ་རེད། ཕ་ཁྱིམ། ཁོ་ཚོ་ཕ་ཁྱིམ་ནང་ལ་བུ་བསྡད་ཡོད་རེད། ཕ་ཁྱིམ་ནང་ལ་བུ་འཛིན་རེད། རེད་ད། ཨ་ནི། ད་མདོ་ཁམས་ཆུ་བཞི་སྒང་དྲུག་ལ་བརྟན་བཞུགས་ཕུལ་བཅུག་ཡིན། དེ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཟེར་ཡ་ཞིག་དེ་ཕུལ་བཅུག་དེའི་ནང་ནས་དོལ་རྒྱལ་བསྟེན་མཁན་དེ་གས་ལ་ཡོང་བཅུག་ཧ། ཚོགས་པ་ཁོ་རང་དོལ་རྒྱལ་གྱི་ཚོགས་པ་རེད། ད་ལྟ་དོལ་རྒྱལ་ཚོགས་པ་དོལ་རྒྱལ་ཚོགས་པ་ལབ་འདུག་དངོས་གནས་བྱས་ན་དོལ་རྒྱལ་གྱིས་བཙུགས་བཞག་འཇོག་གི་ཚོགས་པ་དེ་དངོས་གནས་དེ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་རེད། འདི་དོལ་རྒྱལ་གྱིས་བཙུགས་བཞག་འཇོག་གི་ཚོགས་པ་དེ་རེད། ལབ་ན་འདི་ལ་དོལ་རྒྱལ་ཚོགས་པ་ལབ་དགོས། དེ་མེད་དེ་གཞན་དེ་འཇིགས་སྐུལ་བཙུགས་འཇོག་འདི་དགེ་བཤེས་དཀོན་མཆོག་རྒྱ་མཚོ་ཁོ་ཚོ་གིས་བཙུགས་འཇོག་འདི་དེ་ལ་དོལ་རྒྱལ་ཚོགས་པ་འདྲ་བོ་ལབ་འདུག་དེ་དོལ་རྒྱལ་བཙུགས་བཞག་འཇོག་མཁན་མ་རེད་བ། ཁོ་རང་ཚོ་གིས་བཙུགས་བཞག་འཇོག་རེད་བ། དོལ་རྒྱལ་ཚོགས་པ་ངོ་མ་དེ་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་རེད། ག་ཡིན་ཟེར་ན་དོལ་རྒྱལ་ར་སྤྲོད་ཡོད་ས་གི་དར་ཆ་ཤར་མཁན་དེ་རེད། འོ་འདུག་སེ་ཅི་ཤི་ན་སོ་སོ་དགའ་ལྡན་ཕོ་བྲང་ཡུལ་ཚོ་གི་འདི་གའི་འདི་ཅི་ངོ་ཤེས་པ་བྱེད། དེ་དགའ་ལྡན་ཕོ་བྲང་གི་ཡུལ་ཚོ་གི་ནང་ལ་རྒྱ་མིའི་རྒྱུག་ཁྱི་མང་པོ་ཡོད། རྒྱ་སེམས་པ་འདྲ་བོ་སུ་དོན་དེ་ཡོད་ཉིན་དེ་འདྲས་ཡོད། འདི་གའི་གི་རྒྱ་གི་ས་ཡིག་ཡོད་ཀྱི་ར། འདི་ཐོག་གི་ས་ཡིག་འདི། མ་དོན་འདི་རྒྱལ་བ་རིན་པོ་ཆེའི་ས་ཡིག་མ་རེད་ད། ཨ་ནི་གཙོ་བོ་ཆེ་ཤོས་དེ་ད་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་གིས་དེ་གའི་དེ་ངོ་ཤེས་དགོས་ཡ་གལ་ཆེན་པོ་འདུག་གལ་ཆེན་པོ་འདུག་ག་ཡིན་ཟེར་ན་དགའ་ལྡན་ཕོ་བྲང་ཡུལ་ཚོ་གི་ནང་གི་རྒྱུག་ཁྱི་དེ་གའི་གི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་དེ་དུམ་བུ་ཁ་བྲལ་གཏོང་ཐུབ་ཡ་གི་ཆེད་དུ་ལ་ཨ་ནི་ཨ་འདྲས་བྲིས་ཡོད་ར། ཆུ་བཞི་སྒང་དྲུག་ནང་ལ་ཡག་ཅིག་དང་སྡུག་ག་ཅིག་གཉིས་ཤིག་ག་བྱས། གཅིག་དོལ་རྒྱལ་བསྟེན་མཁན་ཡིན་པ་བྱེད་ག་བྱས། གཅིག་མ་བསྟེན་མཁན་ཡིན་མདོག་མདོག་བྱེད་ག་བྱས། དེ་གའི་ཆོ་མེད་རྒྱུ་གི་ལས་ཀ་དེ་འདྲའི་བྱེད་ཀྱི་ཡོད་ར་ཁོ་ཚོ། དེ་འདྲའི་ཡིན་ཏེ། དེ་ནས་ང་ཁྱོད་རང་ལ་དེ་རིང་འདི་ནས་རེ་སྐུལ་ཆུང་ཆུང་ཅིག་ཞུ་ཡ་ཡོད། རེ་སྐུལ་ཞུ་ས་དེ་ཡ་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་ལ་ཡིན། ཨ་ནི་མི་མང་ཚང་མ་མཉམ་ཞུགས་བྱེད་རོགས་གྱིས་ཞུ་ཡ་ཡིན། རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ཞུ་ཡ་ཡིན། མི་སུ་ཡིན་ན། མི་སུ་འདྲ་ཅིག་ཡིན་ན། ཁྱོད་ཆོས་གང་འདྲ་ཅིག་བྱེད་ཀྱི་ཡོད་ན། ཁྱོད་ཆོས་ལ་དད་པ་ཡོད་ན་འདྲ། ཁྱོད་ཆོས་ལ་དད་པ་མེད་ན་འདྲ། ཁྱོད་རང་དོལ་རྒྱལ་ལྷ་བརྩི་གི་ཡོད་ན་འདྲ། འདྲེ་བརྩི་གི་ཡོད་ན་འདྲ། གནས་ཆུང་ལྷ་བརྩི་གི་ཡོད་ན་འདྲ། འདྲེ་བརྩི་གི་ཡོད་ན་འདྲ། ཁྱོད་ཆོས་ལུགས་ཆོས་ཀྱི་གང་འདྲ་ཅིག་ཡིན་ན། མདོ་ཁམས་ཆུ་བཞི་སྒང་དྲུག་ལ་ཁྱད་པར་ཡོད་མ་རེད། ཁྱོད་རང་དེ་ནང་འཛུལ་ག་ཤོག་མདོ་ཁམས་ཆུ་བཞི་སྒང་དྲུག་ནང་ལ་ཡར་འཛུལ། ལས་ཀ་བྱེད། མཉམ་རུབ་བྱེད། རྡོག་རྩ་གཅིག་སྒྲིལ་བྱེད། ཨ་ནི་རྒྱ་མིའི་རྒྱུག་ཁྱི་དེ་གས་ཀྱི་མི་འདེད་ཡ་རྒྱུ་མི་འདེད་ཡ་དེ་དེ་ཆགས་ཀྱི་རེད་བ། ཁོ་ཚོ་ལ་ལྡོག་ག་རེ་ཟ། ལན་གཏོང་མ་སོང་ན་ལན་དེ་དེ་འཕྲད་ཀྱི་རེད་བ། དེའི་ལན་འཕྲད་ཀྱི་རེད་ད། ཁོ་ཚོ་ལ་མདོ་ཁམས་ཆུ་བཞི་སྒང་དྲུག་དེ་ཁ་བྲལ་འགྲོ་དགོས་ཡོད་རེད་པ། ཁ་བྲལ་འགྲོ། མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་དེ་ཕར་ཁ་བྲལ་ཁ་འཐོར་ཡ་བྲལ་འགྲོ་དགོས་ཡོད་རེད། དེ་འགྲོ་ཡའི་ཆེད་དུ་ལ་དེ་ཡིག་ཆ་འདི་བཏང་ཡོད་ར། ཡིག་ཆ་འདི་གས་ལ་བལྟས་ནས་ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། མདོ་ཁམས་ཆུ་བཞི་སྒང་དྲུག་མི་མང་གིས་རྡོག་རྩ་གཅིག་སྒྲིལ་ངེས་པར་དུ་བྱེད་དགོས་རེད། ངེས་པར་དུ་བྱེད་དགོས་རེད་ད། ཨ་ནི་ཟུར་ལ་བསྡད་བསྡད་མཁན་དེ་འདྲའི་ཆ་རེ་ཆ་རེ་འདུག་བ། ཚུར་མཉམ་ཞུགས་བྱེད་དགོས་ར། ཚུར་འཛུལ། ཆུ་བཞི་སྒང་དྲུག་ནང་འཛུལ། ཆུ་བཞི་སྒང་དྲུག་གི་ལག་དེབ་བཟོ། ཆུ་བཞི་སྒང་དྲུག་ནང་འགན་འཁྱེར་ལས་ཀ་བྱེད། དེ་འདྲའི་བྱས་པ་ཡིན་ན་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་བ། མེད་དེ་མེད་དེ་སྲིད་དེ་བསྡད་བྱས་ཆུ་བཞི་སྒང་དྲུག་གི་བྱེད་སྟངས་འགྲིག་མ་སོང་ཟེར་ཆུ་བཞི་སྒང་དྲུག་མགོ་ལ་ཚིག་པ་ཟ་བསྡད་བསྡད་ན་ཆོ་ཡོད་མ་རེད་བ། ཆོ་ཡོད་མ་རེད་བ། ཆུ་བཞི་སྒང་དྲུག་ནང་ལ་མི་འདྲ་མི་འདྲ་མང་པོ་སླེབས་ཀྱི་རེད་བ། འདྲ་མི་འདྲ་མང་པོ་སླེབས་ཀྱི་རེད་བ། ཕ་ཁྱོ་ནང་ལ་ཕ་མ་བསྡད་མནའ་མ་བསྡད་བསྡད་ན་དེ་ནི་ཆོ་མེད་རེད་བ། ཕ་བསྡད་དགོས་ར། བུ་བསྡད་དགོས་ར། ཕ་རྒས་སོང་ན་བུ་བསྡད་དགོས་ར། ཕ་ཁྱོ་ནང་ལ་བུ་བསྡད་དགོས་ར་ད། དོལ་རྒྱལ་བསྟེན་མཁན་དེ་གས་ཀྱི་ཕ་ཁྱོ་རེད། མདོ་ཁམས་ཆུ་བཞི་སྒང་དྲུག་དེ་དོལ་རྒྱལ་བསྟེན་མཁན་དེ་གས་ཀྱི་ཕ་ཁྱོ་རེད་ད། ལོ་རྒྱུས་རེད། དེ་ང་ཚོ་གི་ལོ་རྒྱུས་རེད། ལོ་རྒྱུས་རེད། སུ་གཅིག་གིས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད། སུ་གཅིག་གིས་དབང་ཡང་བྱེད་ཐུབ་ཀྱི་མ་རེད། སུ་གཅིག་གིས་བཟོ་བཅོས་རྒྱག་ཐུབ་ཀྱི་མ་རེད། དེ་ཡིན་ཤག་སུ་རེད། ཡིན་ཤག་སུ་རེད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་བཙུགས་བྱུང་མཁན་ཁོ་རང་དོལ་རྒྱལ་རེད། དོལ་རྒྱལ་གྱི་བརྩི་འཇོག་གི་ཚོགས་པ་རེད། དོལ་རྒྱལ་ཚོགས་པ་རེད། དོལ་རྒྱལ་ཚོགས་པ་དེ་དངོས་གནས་དེ་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་རེད། མདོ་དེ་ནས་བཤད་ན། དེ་འདྲ་ཡིན་ཏེ། ཁྱོད་ཚོ་དོལ་རྒྱལ་ལ་དད་པ་ཡོད་མཁན་དེ་གས་ཀྱིས། བདག་པོ་རྒྱག་དགོས་རེད། བདག་པོ་སོ་སོ་གི་ལྷ་དང་སྲུང་མ་གིས་བཙུགས་བཞག་མཁན། སོ་སོ་གི་བླ་མ་དང་མི་གིས་བཙུགས་བཞག་རྒྱུ་དེ་གས་བདག་པོ་རྒྱག་དགོས་ར། དེ་བདག་པོ་མ་རྒྱག་དེ་ཕ་ཤོད་དེ་ཤི་སུ་ཞིག་བསྡད་བྱས་རྒྱ་མིའི་རྒྱུག་ཁྱི་བྱས་དེ་ནི་ད་མི་འདི་མི་གི་ཁྱི་འདི་ཡ་བཞག་ཡོད་མ་རེད་བ། འོ་དུ་སུ་ཤི་ན་བསམ་སོང་། སོ་སོ་གི་ཕ་མེས་ཡང་མེས་དེ་གས་ཀྱིས་བཙུགས་བཞག་རྒྱུ་གི་ཚོགས་པ་དེ་བདག་པོ་རྒྱག་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་དེ་ཡར་རུག་རུག་བཟོ་ཐུབ་ཡག་གི་བསམ་བློ་གཏོང་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར། འོ་དེ་རིང་ངས་དེའི་ཕྱིར་རེ་སྐུལ་ཅིག་ཞུ་གི་ཡོད། ད་ང་འདྲ་ཅིག་མི་ཉམ་ཆུང་མི་ཐེབས་ཆག་ཅིག་གི་རེ་སྐུལ་ཅིག་ལ་ཅིག་ག་རེ་ཟེར་ལབ་དགོས་རེད། ཉན་མཁན་དང་ཆ་འཇོག་མཁན་ཅིག་ཅི་ཡོད་ཀྱི་མ་རེད། ཡིན་ན་ཡང་ད་ག་རེ་ལབ་དགོས་རེད། སེམས་བསམ་པའི་གི་བློ་གཅིག་སེམས་གཅིག་གི་སེམས་པ་དཀར་བའི་སྐད་ཆ་དེ་ཡིན། འོ་དུ་སུ་ཞུ་སྙིང་འདོད་བྱུང་། འོ་དུ་སུ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།